ཞིམ་བྱུང་ཟེར། ཞིམ་པོ་བྱུང་ཟེར། ཡ། ཤེམ་ཤེམ་རྒྱག་རྩིས་ཟ་ཟེར། ད་ནང་ལ་སླེབས་སོང་། ནང་ལ་སླེབས་དེ་དེ། ད་ལྟ་གཞིས་ཆགས་ལ་ནི་དམག་གི་དུས་ཚོད་ར། ནང་ལ་སླེབས་དེ་ཡོད། ད་རེས་བཏང་ས། དེ་དེ་ཡོད་རེད། དམག་གི། ཀརྨ་བསྟན་འཛིན། དེ། ཧེ་ལོ། ད་ང་ཚོ་དེ་ཀོ་ཀོ་ནཊ་ཟ་གི་ཡོད། ཡ་ལ་ཀོ་ཀོ་ནཊ། ཀོ་ཀོ་ནཊ། ཀོ་ཀོ་ནཊ། དེ་ཤོ་ཀོ་ཀོ་ནཊ་གཅིག་ལ་སྒོར་མོ་20་རེད། སྒོར་མོ་20། སའིཌ་སྒང་ལ་ཤོག་བསྟན་འཛིན་ཀོ་ཀོ་ནཊ་ཞིམ་པོ་བྱུང་ཟེར། ཞིམ་པོ་བྱུང་ཟེར། ཡ། ཤེམ་ཤེམ་རྒྱག་རྩིས་ཟ་ཟེར་ར། ཞིམ་པོ་བྱུང་མ་ཟེར་ལག་པ་ཅི་ད། བཏུང་ཡིན་པས། ཀོ་ཀོ་ནཊ་བཏུང་ཡིན་པས། བཏུང་ཡིན། བཏུང་ཡིན་པས། བཏུང་ཡིན། བཏུང་ཡིན། བཏུང་བཏུང་བཏུང་། ཏིས་གཅིག་བཏུང་ད། བསྟན་འཛིན་ཀྲབ་ཤོ་གྱོན་གོ་རེད། ཀྲབ་ཤོ་གྱོན་ནས་གཞས་འཁྲབ་ཟེར་ལ། ད་གཞས་འཁྲབ་གཞས་འཁྲབ། ཡིན་ད་ཡིན་ད། གཅིག་གཉིས་གསུམ། ཏེང་ཏེ་ཏེང་ཅེ་ཏེང་གེ་ཏེང་གེ་གཉིས་ཅེ་ཡ་གི་ཁྲ་མོ་སུ། ཏེང་གེ་ཏེང་གེ་གཅིག་ཅེ་ཏེང་གེ་ཏེང་གེ་གཉིས་ཅེ་ཨ་ས་ལ་གི་ཨ་ས་གི་པ་ལ། ཏེང་གེ་ཏེང་གེ་གཅིག་ཅེ་ཕས་ཕས། ཏེང་གེ་གཅིག་འགྲིག་ཨེ་མ་ཅི་ད་ཡིན་འདི་མ་ཨ་ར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 ། ཁ་ཅིག་ཁ་ཅིག་ཁ་ཅིག་འདི་གུ་རི་ཡ། གུ་རི་ཡ། ཀོ་ཀོ་ནཊ་ཇུས་དེ། ཇུས་དེ་ད། ང་ཚོ་ལོ་གཅིག་ལ་ཀོ་ཀོ་ནཊ་ཐེངས་མ་གཅིག་བཏུང་ཡ་རག་ར། དེ་ལོ་གཅིག་གི་འབྲས་བུ་དེ་དེ་ཀོ་ཀོ་ནཊ་དེ་ག་འདྲ་ཆེན་པོ་རེད། གང་ད། གནམ་གཤིས་དཔེ་སྐྱིད་པོ་འདུག་གཞིས་ཆགས་ལ་ཡ། ད་ལྟ་ཆུ་ཚོད་11་དང་ཕྱེད་ཀ་ཙམ་རེད། དེ་ཡ་ཕྱི་ལོགས་ལ་འདི་ཉི་མ་སྒྲོན། ཉི་མ་སྒྲོན་དེ་དེ། ཨ་ཡིན་པ། ཁ་ར་བཏང་ཡ་ཡིན། དེ་ཕྱི་ལོགས་དེ་ཁ་ར་བཏང་ཡ་ཡིན། དེ། ནང་གི་ཕ་གི་འཛུལ་ཞིང་། ཚ་བ་ཡོད་དོ། ཞྭ་མོ་ཅིག་གྱོན་ར། པིན་བྱས་ཡིན། འདི་གང་ས་བཏང་ས་ཡིན། འདི་གང་ས་བཏང་ཡིན་པ། འདི་ངལ་གསོ་རྒྱག་དུས་གཞིས་ཆགས་ལ་ཡོད་ཚ་ཚ་དེ། ནས་གནམ་གཤིས་སྐྱིད་པོ་འདུག་ད། ནས་འདི་རེད་ད། དེ་འདྲ་གཞིས་ཆགས་ལ་ཉིན་གུང་དུས་ཚོད་ལ་མི་ཞེ་དྲག་ཡོད་མ། གཞིས་ཆགས་ཁུ་སིམ་ཡོད། ཅམ་དེ་རེད་རེད་དེ། ད། ད་པིན་བཏང་ཚེ། དེ་ད་པིན་བཏང་ཚེ་དེ་རྒྱབ་དེ་ད་དེ་ཟུར་གང་ཚ་བཏང་ཡིན། གཞིས་ཆགས་ཁུ་སིམ་ཡོད་ད། ནས། ཚ་བ་ཡོད་དུ་ཡ། ཡ་འགྲོ། འདི་སུའི་ལོས་ཀྱི་ངལ་གསོ་དེ་ཡིན། ཚ་བ་ཡོད་ད། ཨོ་རྒྱབ་ལ། ཅེ་ལོ། རྨོ་མོ་འདི་གཙང་མ་བཟོས་ཏེ་ཤི། ག་ཚ་སྟེ་དེ་ན་མ་གི་ལས་ཀ་དུས་ཚོད་ར་མ་གི་པགས་པ་བཤུས་ཚང་མ་ཚ་ཚར་ད་དེ་མ་གི་སྐམ་ནས་བཞག་ཡོད་རེད་ཉི་མ། དགོང་དག་ཆུ་ཚོད་4་པ་5་པ་ཙམ་ལ་མ་གི་ཡར་བསྡུ་ཡ་རེད། རུམ་པེན་དང་རུམ་ཟ། ཚ་བ་ཡོད་ཚ་བོ་འདུག་ཡ། ཨ་ཅེ་དེ་ཟུར་དུ་གང་ཟག་པེན་བྱིན་པ། གང་ཟག་པེན་དང་། ཨ་འདི་དེ། གྲིབ་ནག་ཡོད་ཡག་པོ་འདུག་དེ་དེ་བར་ཤིང་སྡོང་བར། ངལ་གསོ་ཡང་བསྡད་འདུག་ཡ། ཐང་ཆད། ཁ་སང་ནས་ཕྱི་ལོགས་ལ་པེན་དུ་བཏང་བཞིན་བསྡད་ཡ། འདི་རེད། ད་དེ་འདྲ་གཞིས་ཆགས་ལ་དམིགས་བསལ་གྱི་ཡོད་མ་རེད་ཡ། ཁུ་སིམ་རེད་ཡ། ཨ་ནི་ཁ་སང་ང་ཚོ་ཕ་གི་ལ་དེ་གཞིས་ཆགས་ལ་སླེབས་ཚར་བ་འདུག་ཨ་ནི་ཕ་གི་སྨན་ཁང་ལ་ཤར་རྒྱག་འགྲོ་ཀོ་རན་ཊིན་ཤན་ཕ་གི་ཉི་མ་གཉིས་ཀོ་རན་ཊིན་བསྡད་ར། ཨ་ནི་དེ་སང་ཉིན་དེ་ལ་ཁོང་ཚོ་གི་ཀོ་བིད་ཊེ་སི་ཊི་བྱ་བ་ཁྲིད་ར་སྨན་ཁང་ནས། ཨ་ནི་ཀོ་བིད་ཊེ་སི་ཊི་བྱས་ཚར་བའི་རྗེས་ལ་སང་ཉིན་དེ་ལ་26་ཇ་ནུ་ཝ་རི་འཁེལ་འདུག་ཨ་ནི་དེ་ཉིན་མོ་དེ་ལ་ད་རི་པོར་ཊི་ཨོན་ད་སི་པོ་ཊི་རག་མ་སོང་ར། འོ་དེ་རྗེས་མ་དེ་ལ་རག་སོང་། དེ་རྗེས་ཀྱི་ཉིན་མོ་དེ་ལ་དེ་རིང་གཟའ་བདུན་ལ་རི་པོར་ཊི་སླེབས་སོང་ཨ་ཞོགས་ཀས། ཨ་ནི་རི་པོར་ཊི་སླེབས་ཚར་བ་དང་ང་ཚོ་ལམ་སང་ཨ་ནི་ཆུ་ཚོད་11་ཡོད་ལ་སླེབས། ཕོན་ཅིག་སླེབས་ར། ནར་སི་ལགས་ཀྱི་ཕོན་སླེབས་ནས་ནི་རི་པོར་ཊི་ནེ་གེ་ཊིབ་རེད་ཤག་ཟེར་ར། ཨ་ནི་ནེ་གེ་ཊིབ་ལབ་དུས་ལམ་སང་ཅ་ལག་ཚོ་པེག་བྱས་ནང་ལ་འགྲོ་ཡ་ཕྱིན་པ། ཨ་ནི་ནང་ལ་སླེབས་ནས་ཀྱི་ཧོམ་ཀོ་རན་ཊིན་ཉི་མ་གསུམ་བསྡད་དགོས་འདུག་དེ་གི་ནི་ཡར་མར་ཕྱི་ལོགས་ལ་འགྲོ་ཡ་མི་འདུག་ཡིན་ནའི་ནང་ཕྱི་ལོགས་ད་ལྟ་སོ་སོ་གི་ནང་གཡས་གཡོན་ཕྱི་ལོགས་ཡོད་ར། ཧོན་གཡས་གཡོན་ལ་ད་དེ་ལས་ཀ་འདུག་ཡ། ཧོན་དེ་ཕྱི་ལོགས་ལ་པེན་བཏང་བཞིན་འདི་བསྡད་ཡོད། གཞན་པ་གཞིས་ཆགས་ལ་དེ་ད་ལྟ་ཚ་བ་ཚ་བའི་སྐབས་སུ་འགྲོ་རེད། ད་སྤྱིར་བཏང་ད་གནམ་གཤིས་ད་ཨེ་འདྲ་འགྲོ་རེད། གཞིས་ཆགས་གནམ་གཤིས་དེ་ཚ་བ་ཚ་བོ་འགྲོ་ཡོད། འདི་དེ། ཨ་ནི་དེ་གྲིབ་ནག་བར་བསྡད་དེ་ཡོད། ཨ་ནི་གལ་སྲིད་རང་ཚོ་གིས་ངེད་ཀྱི་བརྙན་ཐུང་གཟིགས་མེད་ན་བརྙན་ཐུང་སྒང་ལ་མང་པོ་བླུགས་ཡོད་ར། དེ་ངེད་ནས། ཨ་ནི་ངེད་ཀྱི་དེ་ནང་ལ་བི་ཌིའོ་མང་པོ་ཞིག་བླུགས་ཡོད་ར། བརྙན་ཐུང་ཆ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 ུང་མང་པོ་བརྒྱབ་ཡོད། གལ་སྲིད་རང་ཚོ་གིས་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ལྟད་མོ་ལྟ་མཁན་གསར་པ་ཡིན་ན་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ད་དུང་ཡིན་ནའི་གི་བི་ཌིའོ་ད་ག་ཚོད་མང་མང་བླུགས་ཡ་ཐབས་ཤེས་བྱེད་ཀྱི་ར། དེ་དག་གིས་ནི་ད་ལྟ་ང་ཚོ་ཉི་མ་གསུམ་ཀོ་རན་ཊིན་ནང་ལ་བསྡད་ཡོད་ར། དེ་གི་ཕྱི་ལོགས་ཐོན་ཡ་མི་འདུག་ར། ཨ་ནི་ཉིན་གུང་ནང་ལ་ཚ་བ་ཡོད་ན་ཕྱི་ལོགས་དེ་ཤིང་སྡོང་བ། ཤིང་སྡོང་བ་ལ་ནི་གྲིབ་ནག་ཡག་པོ་འདུག་ཨ། གྲིབ་ནག་བ་ལ་སྐད་ཆ་བཤད། འདི་བཞིན་བསྡད་ཡོད་སྤུན་ཀྱག་མཉམ་དུ་ཡ། རོགས་པ་དང་ཚོ་ལིག་ར། ཨེ་འདྲ་འགྲོ་རེད། ནི་ཁ་སང་ངེད་ཀྱི་བི་ཌིའོ་ནང་ལ་མ་རྒན་དང་གཞིས་ཆགས་ལ་ད་ལྟ་མ་རྒན་གྱི་ལས་ཀ་འགྲོ་འདོད་ར། ད་ལྟ་དགུན་ཁ་དུས་ཚོད་ལ་མ་རྒན་ལས་ཀ་འགྲོ་ཡོད་རེད། ག་ལ་ན་མ་རྒན་ཚ་ཕ་གི་ད་ལྟ་མ་རྒན་འདི་ཕྱི་ཚར་ག་རེ། ཞིང་ཁ་བཙས་མ་རྔ་མ་རྒན་ཡར་ནང་ལ་བསྡུས། ཨ་ནི་མ་རྒན་པགས་པ་བཤུས་ཚང་མ་ཚར་ཚར་ར། ད་མ་རྒན་བདའ་ཡ་ལས་ཀ་གཅིག་པུ་མ་ཤེས་ནི་ཐག་ནི་བྱས་ནི་རྒྱ་གར་ལ་མར་བཙོང་ཡ་ལས་ཀ་མ་གཏོགས་ལྷག་ཡོད་མ་ར། འདི་ད་ལྟ་དུས་ཚོད་དེ་ལ་མ་རྒན་བདའ་ཡ་ལས་ཀ་ཡོད་ར། འོ་འདི་འདི་འདི།